མཛོ་མོའི་བུ་འདྲ་ཡག་ག་ཡ་ད་གཞས་དེ་གཅིག་གསན་དང་། འགྱུར་རྟ་དེ་ལ་གཅིག་ལྟ་དང་དང་པོ། ཀུ་ཤ་ན་ག་མོལ་ཨ་མི་ཛེ་བ་ཛ་ལ་ཉོས། ད་ཐང་འདི་དེ་དེ་ལ་ཡོད་རེད་བ། འོད་ཞི་ར་དེ་མོ་ད་ངས་གཅིག་ཕྱི། ཆུ་ཚོད་ཕྱེད་ཀ་འདི་ཕྱི་དེ་ངས། ཡ་ད་ཕྱོགས་མཐའ་ཁག་ཏུ་བཞུགས་པའི་བོད་མི་ཚང་མ། ད་ནང་བཞིན་གྱི་བེ་ལ་ཀུ་པི་ན་ཡོད་པའི་བོད་མི་ཚང་མ་བདེ་བོ། ནང་མི་བདེ་བོ། སྤུ་གུ་བདེ་བོ་རེད་བ། ཁྱི་བདེ་བོ་གླང་ཆེན་བདེ་བོ་ཚང་མ་བདེ་བོ། ཡ། ད་ཨེ་འདི་རེད་ས། ཐང་མ་འདི་ངེད་ཀྱི་ད་གོས་བླང་ཡ་གཅིག་གད་མོ་གད་འུར་ད་གོས་བླང་དུས། མི་གཅིག་ཡོད་རེད་ས། མི་གཅིག་གིས་པེ་ཤ་གཡར་ད་ལབ་ཡིན་ས། པེ་ཤ་གཡར་ད་ལབ་ཡིན་ས། ཀུ་ཅོ་ལ་ས་ཁ་པར་བཏང་ས་ད། པེ་ཤ་ཞིག་གཡར་ད་ལབ་ཡིན་ས། ཀྱེ་ག་རེ་ད་ངའི་བའུ་ན་པེ་ཤ་ཅི་མེད་ལབ་ཡིན་ས། ད་ག་རེ་བྱེད་ག་ལབ་ཡིན་ས། ད་ཏི་སེ་ཡོད་ན་གཡར་ད་སྒོར་མོ་100 100 200 500 ག་རེ་ནི་གཡར་ད་ལབ་ས། ཨ་ནི་འདིའི་རྗེས་ལ་ག་རེ་ལབ་འདུག་ལབ་ན་རེད་བ། པེ་ཤ་ཡོད་ད་ཡོད་ཡིན་ནའི་དངུལ་ཁང་ནས་ཡོད་ལབ་འདུག་བ། འབུམ་གཅིག་གཡར་ད་ལབ་འདུག་བ། ཡ་ཡ་ད་ངས་ཁྱོད་མ་གཡར་ན་བདེ་བོ་རེད་བྱུང་མ་ཟད་ངས་གཡར་བཞག་འོ་ལབ་འདུག་བ། སང་ཉིན་ཞོགས་པ་ཆུ་ཚོད་9་པ་འདུག་བ་ལབ། འོ་ཡ་དངུལ་ཁང་གི་འགྲམ་དེ་ལ་ཤོག་ཨ་ལབ་འདུག་བ། ང་གཉིས་དངུལ་འདོན་ག་འགྲོ་འོ་ལབ་འདུག་བ། ད་དངུལ་འདོན་ག་འགྲོ་དུས་ཙམ་པ་ཁོས་ག་རེ་བསམ་རེད། ཁོས་དངུལ་ཁང་ནང་ལ་དངུལ་བཏོན་ནས་མ་ཁོ་ལ་གཡར་གྱི་རེད་བསམ་འདུག་བ། ད་ཁོ་སླེབས་དུས་ཙམ་པ་ཅོ་ཅོ་ཐུགས་རྗེ་གནང་ལབ་འདུག་བ། དེ་རིང་ང་རང་གི་དཔེ་དཀའ་ངལ་ནས་ཞེ་པོ་སྐྱོབ་ལབ་འདུག་བ། ག་རེ་དཀའ་ངལ། ངའི་དངུལ་ཁང་གཏོར་དགོས་ལ། དངུལ་ཁང་གཏོར་དགོས་ལ་དེའི་བག་ནག་པོ་ཅིག་བསྐོན་རོགས། དངུལ་ཁང་གཏོར་བ་ཁྲིད་འདུག་བ། འོ་དེ་གཅིག་བྱས། ཨ་ནི་ཁ་ས་རེད་བ། ག་རེ་ཏུ་རུ་ཤོར་སོང་། ད་ངས་མ་སྟོན་གྱིན་ད། ཡག་ཤོས་དེ་གཏམ་གྱིན་ད། ཁ་སང་ལོ་གསར་ཚེས་པ་1་ལ་མཆོད་མཇལ་འགྲོ་དགོས་ར་མི་ཚང་མ། མཆོད་མཇལ་འགྲོ་ཟེར་བ། ང་ཡང་འགྲོ་ཡིན་ཕྱུ་པ་ར་ཅིག་གྱོན་ཅིག་བྱས་འགྲོ་ཡིན། ཨ་མ་ཅིག་ག་ལ་དེ་ཞིག་ལ་བས། དཀོན་མཆོག་གསུམ། ཁྱོད་ཐུགས་རྗེས་གཟིགས་རོགས་གནང་། ངའི་བུ་དེ་ན་སོང་། ཁ་སང་ནས་ན་སོང་། ཀུ་ཅོ་མ་དྲག་ནས་ཟླ་བ་གཉིས་གསུམ་འགྲོ་སོང་། ཀུ་ཅི་དེ་རིང་གཅིག་པོ་གཅིག་སྐྱབས་རོགས་བྱེད་ལབ་འདུག་ཨ་མ་དེ་ངས་གོ་སོང་ད། དེ་རིང་གཅིག་པོ་གཅིག་སྐྱབས་རོགས་བྱེད། རྗེས་མ་ནི་སྐྱབས་མི་དགོས་ལ། ཨོ་རྗེས་མ་ནི་སྐྱབས་མི་དགོས་ལ། ཨ་ནི་རྨོ་ལགས་ཀྱིས་དེའི་རྗེས་ལ་ར། ད་སྒོར་མོ་10་ཅིག་ཕུལ་ན་འགྲིག་རེད་པས་ཟེར། མོ་ར་སྒོར་མོ་10་ཅིག་བཞག་ཟེར་བ། དེའི་རྗེས་ལ་ཀུ་ཅི་ཀུ་ཅི་སྐྱབས་རོགས་གྱིས་ལ། ད་ང་ཚོ་བོད་པ་ཚོ་རོ་དཀའ་ངལ་འཕྲད་དུས་ཙམ་པ་ར་དཀོན་མཆོག་དྲན་བསང་མཆོད་དྲན་ཚང་མ་དྲན། ད་དཀའ་ངལ་མ་འཕྲད་དུས་ཙམ་པ་སྐྱིད་པོ་བཏང་དུས་ཙམ་པ་དཀོན་མཆོག་ད་ག་བ་ག་བསང་མཆོད་དྲན་གོ་མ་ད། འོ་འདི་འདྲ་འདི་འདྲ་ཡིན་དུས་ཙམ་པ་ཨ་ནི་རྨོ་ལགས་དེ་ད་ཀུ།